༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་མཛད་འཕྲིན་གྲུབ་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཞབས་སོར་བཀོད་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་49པ་འཚོགས་བཞིན་ཡོད་པ། ཚོང་བ་བསྟན་འཛིན་ཆོས་འཕེལ་ཟེར་བ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་དྲུག་པའི་ཚེས་26དང་སྤྱི་ལོ་2018ལོའི་ཟླ་བ་10པའི་ཚེས་7རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ཟླ་བ་འདིའི་ཚེས་4ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཞབས་སོར་བདེ་བར་བཀོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་7པའི་ཚེས་3ཉིན་ལ་དྭགས་ཀྱི་རྒྱལ་ས་གླེ་གི་ནང་ཞབས་སོར་བཀོད་གནང་མཛད་ནས། ཚེས་6ཉིན་སྐུ་ཉིད་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་དབུ་བཞུགས་མཛད་པ་དང་། དེ་ནས་རིམ་བཞིན་ལ་དྭགས་ཀྱི་རྒྱལ་ས་གླེ་དང་ནུབ་ར། ཟངས་དཀར། ཞི་བའི་ཚལ་ཕོ་བྲང་སོགས་ཀྱི་ནང་ཆོས་འབྲེལ་གནང་ནས། ཟླ་བ་8པའི་ཚེས་3བར་མཛད་འཕྲིན་ལེགས་གྲུབ་ཀྱིས་ཚེས་4ཉིན་ལ་དྭགས་ཀྱི་ཞི་བའི་ཚལ་ཕོ་བྲང་ནས་གནམ་ཐང་བར་སྣུམ་འཁོར་ནང་ཆིབས་བསྒྱུར་བསྐྱངས་སྐབས། ཕེབས་ལམ་གཡས་གཡོན་དུ་སློབ་ཕྲུག་དང་ལ་དྭགས་མི་མང་བརྒྱ་ཕྲག་མང་པོས་ལག་ཏུ་མཇལ་དར་དང་མེ་ཏོག། བདུག་སྤོས་སོགས་མཆོད་རྫས་ཁག་བཟུང་ནས། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་བཞིན་ཕེབས་སྐྱེལ་གཟབ་རྒྱས་བྱས་འདུག། ཁ་སང་གླེ་ལ་ཡ། སྔོན་ཟླའི་ཚེས་པ་3ལ་འབྱོར། དེ་དེར་ཚེས་པ་3ཟླ་བ་གཅིག་ཕྱིན་བཞག། ཅེས་དེའི་རིང་ལ་ཡ། ཨ་ནི་གླེ་རང་རེད། ད་ག་ནང་བཞིན་གྱི་ནུབ་ར་རེད། ཟངས་དཀར་རེད། དཀར་དཀྱིལ་བྱས། དེའི་དེ་ཁྱུག་ཁྱུག་སླེབས་བྱས། ཁ་ད་མི་མང་ཚོས་ཞེ་དང་དད་པ་དང་ཞེན་པའི་དགའ་ཞེན་དཔེ་གཡོ་བ་མེད་པ་རེད་ཤག། ང་རའི་སེམས་འགུལ་ཐེབས་ཡག་རབ་བྱུང་། དེ་འདྲ་གི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཡ་ཕན་ཐོགས་ཕྲན་བུ་བྱུང་སོང་བསམ་པ་ཞིག་བྱུང་། ཨོ་མུར་པིག་ཟེར་དེ་ལས་ཁྱུག་སེ་སླེབས་པ་རེད། ཨ་ནི་ས་ཁུལ་དེ་ཚོ་ཚང་མའི་ཅིག་ཆོས་ལུགས་དབྱེ་བ་མེད་པ། ཨ་ནི་མུ་སི་ལིམ་ས་ཁུལ་སོ་སོ་ཡོད་པ་ཚོས་ཞེ་དྲག་དགའ་པོ་བྱེད་ཀྱི་འདུག། ཨ་ནི་ང་རའི་ངོས་ནས་ཅིག་གི་ས་གནས་ལ་ཕྲན་བུ་ཕྲན་བུ་ཅིག་ཡང་དཀའ་ངལ་འཕྲད་བསྡད་པ་དེ་ཚོ་འཕྲད་ལས་ཅིག་གཞེན་སྐུལ་རུ་བྱས་བྱས་ཕན་ཐོགས་བྱུང་སོང་བསམ་དྲན་སོང་། ད་དེ་རིང་དེ་ཁ་ལག་ཟ་ག་ཡོང་བ་རེད་མ་གཏོགས་སྐད་ཆ་བཤད་ག་ཡོང་བ་མ་རེད་ད། ད་དེ་ནས་ད་དེ་ཡང་དུས་སང་ནུབ་ར་ལ་ཡ། ག་འདྲ་ཅིག་ཅིག་ཏུ་ད་ལྡུམ་ར་འབྲི་དཀར་དགོན་ཡུལ་ཐུན་མོང་གི་བྱས་ནས་ཡི་གེ་ཅིག་ཡོང་རོགས་བྱེད་ཟེར་ནས་ཅིག་འདུག། ཟེར་ད། སང་ཕོད་དབྱར་གཞུང་དེ་རྡ་རམ་ས་ལ་ཅིག་ཆར་ཞོད་ཆེན་པོ་བྱས། ཞལ་འདོན་ཆེན་པོ་ཅིག་བྱས་པའི་ཁ་ཐུག་ལ་ཡང་ཁྱུག་ཙམ་དེ་ནས་ཡང་ཅིག་ཡོང་ཐུབ་ན་བསམ་པ་ཅིག་ང་དྲན་གྱི་འདུག། ད་ཡང་དེ་ཡང་ཅིག་དགའ་པོ་ངལ་གསོ་རྒྱག་ག་ཡོང་དགོས་རེད་མ་གཏོགས། དེ་ཨེ་ནི་དཔེ་བྲེལ་བ་ཚ་པོ་ཞེ་དྲག་བྱས་ཅིག་ཐོག་དོན་དག་ལ་ཡོང་གི་མེད། བྱས་ཙང་ང་ད་སང་ཕོད་དཔེར་ན་ཟངས་དཀར་ལ་འགྲོ་ཡག་བཟོ་འདྲ་ཅིག་ནུབ་ར་འགྲོ་ཡག་བཟོ་འདྲ་བྱས་ཏེ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ད། གང་ལྟར་མདོ་དོན་སྙིང་པོ་སྐད་ཆ་དྲང་པོ་བཤད་པ་ཡིན་ན། ལོ་རྒན་ལོ་80ད་དུས་སང་ལོ་84སླེབས་ཀྱི་ཡོད་རེད། བྱས་ཙང་ལོ་རྒན་མི་རྒན་ལོ་84སླེབས་བསྡད་མཁན་ཅིག་གིས་ཨེ་ནི་ལྷོད་ལྷོད་བྱས་བྱས་ཚེ་རིང་བ་འདི་དགའ་འདུག་ག། བྲེལ་བ་ཚ་པོ་བྱས་བྱས་ཚེ་ཐུང་བ་ཅིག་དགའ་འདུག་ག། ད་སྐད་ཆ་དྲང་པོ་བཤད་ན་འདི་འབྲེལ་བ་ཡོད་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཡ་ཡོང་། ཅིག་གི་ཚ་ཡོལ་གྱི་བཟོ་འདྲ་བྱས། ཡང་ཅིག་ལྷོད་ལྷོད་རུ་བྱས་བསྡད་ཡག་བྱུང་ན། ང་དེ་དྲན་གྱི་ཡོད་རེད། ཅིག་ཕར་ཚུར་མང་པོ་ལ་འགྲོ་ཡག་དེ་ཁ་ཐུག་ལ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ད། ༸གོང་ས་མཆོག་ལ་དྭགས་ཀྱི་རྒྱལ་ས་གླེ་ནས་མཁའ་ལམ་བརྒྱུད་ རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཞབས་སོར་བདེ་བར་བཀོད་ནས་ཉིན་ཁ་ཤས་རིང་ལ་སྐུ་ངལ་གསོས་རྗེས། ཟླ་བ་འདིའི་ཚེས་8ཉིན་རྒྱ་གར་གྱི་གོ་བ་ས་ཁུལ་ནང་དུ་ཡོད་པའི་འཛིན་སྐྱོང་སློབ་གཉེར་ཁང་ཞིག་གསར་འཛུགས་གནང་སྟེ། ལོ་25འཁོར་བའི་དུས་ཆེན་སྲུང་བརྩི་གི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་ནས། རྒྱ་གར་གྱི་གནའ་བོའི་རིག་གནས་སློབ་གཉེར་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ཐད་བཀའ་སློབ་གནང་རྒྱུ་ཡིན་འདུག། དེའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦང་ལོར་གྲོང་ཁྱེར་ནང་དུ་ཉིན་གྲངས་བཞི་གི་རིང་མཛད་འཕྲིན་སྐྱོང་འཆར་ཡོད་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་49པ་ཟླ་བ་འདིའི་ཚེས་6ནས་10བར་རྒྱ་གར་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་འཚོགས་བཞིན་ཡོད་པ་དང་། ཚོགས་ཐོག་ཏུ་སྐུ་མགྲོན་གཙོ་བོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་གཙོས་པའི་བདེ་སྐྱིད་གླིང་ས་གནས་འགོ་འཛིན་དང་། གཞོན་ནུ་ལྷན་ཚོགས་ཀྱི་དབུས་དང་ས་གནས་ཁག་35ནས་ཚོགས་མི་བཅས་མི་གྲངས་150ཙམ་འཛོམས་ཡོད་པ་རེད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་གིས་བཏང་བའི་གནས་ཚུལ་ཞིག་ཡོད། ལྡེ་ར་ལྡུན་བདེ་སྐྱིད་གླིང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་49པ་དངོས་སུ་དབུ་འཛུགས་གནང་བ། ཕྱི་ལོ་2018ཕྱི་ཟླ་8པའི་ཚེས་6ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་49པ་དངོས་སུ་དབུ་འཛུགས་གནང་སྟེ། མཛད་སྒོའི་ཐོག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས་མཛད་སྒོའི་ངོ་སྤྲོད་གསུང་བཤད་གནང་བའི་ནང་། སྤྱིར་བཏང་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ཡི་དམིགས་ཡུལ་དང་ལངས་ཕྱོགས་འགྱུར་བ་མེད་པར་བརྟན་པོ་ཡིན་པའི་རྒྱུ་མཚན་གྱིས་ལྷན་ཚོགས་འདི་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ས་གནས་གཞོན་ནུ་ལྷན་ཚོགས་དག་དེ་ལས་ཀྱང་གལ་ཆེ་བ་ཁོག་པའི་སྙིང་ལྟ་བུ་ཞིག་ཆགས་ཡོད་པ་མ་ཟད། དེ་དག་ལས་ཀྱང་གལ་ཆེ་ཤོས་ཤིག་ནི་དུས་ཚོད་དེ་ཆགས་ཀྱི་ཡོད་པས། ཉིན་ལྔ་ཡི་ཚོགས་འདུའི་དུས་ཚོད་འཕྲོ་བརླག་མ་བཏང་བར། བོད་ནང་གི་གནས་སྟངས་སོགས་ཡིད་ལ་བཅངས་ཏེ། དེ་དག་ལ་གདོང་ལེན་བྱེད་ཐབས་སོགས་ལ་ཚང་མས་ཁུར་མཉམ་ལེན་བྱེད་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། ང་ཚོ་ད་རིང་འདིར་འཛོམས་པའི་སྐབས་ལ་ཡ་དུས་ཚོད་འདི་རྩ་ཆེན་པོ་ཅིག་བརྩིས་བྱས། ཨ་ནི་བོད་ནང་གི་གནས་སྟངས་འདི་ཚོ་ང་ཚོ་སེམས་ལ་ཡ་བཞག་བྱས། ཨ་ནི་ང་རང་ཚོ་ངོས་ནས་བོད་ཀྱི་དཀའ་ངལ་སེལ་ཡས་ཀྱི་ཐོག་ལ་ཡ་ང་ཚོ་ད་གོམ་པ་ག་འདྲས་སེ་རྒྱག་དགོས་འདུག་ཟེར། ད་དུང་ཁོང་གིས་ས་གནས་གཞོན་ནུ་རྣམ་པའི་ལས་ཁུར་དམ་བཅའ་ཕུལ་བ་བཞིན་ལས་ཀ་ཧུར་ཐག་གནང་བར་བསྔགས་བརྗོད་དང་། དབུས་གཞོན་ནུའི་ངོས་ནས་འདས་པའི་ལོ་ངོ་དེ་དག་གི་རིང་ལས་འགུལ་སྤེལ་སྟངས་འགའ་ཞིག་ལ་དབྱེ་ཞིབ་ཀྱིས་ལས་འགུལ་ཁག་ཅིག་སྤེལ་བའི་སྐོར་ལ་ཁོང་ནས་རྒྱ་གར་གྱི་ས་གནས་150ཙམ་ཞིག་ལ་གོ་རྟོགས་ལས་འགུལ་སོགས་སྤེལ་ཐུབ་ཡོད་པ་མ་ཟད། རྒྱ་ནག་གི་གནོན་ཤུགས་འོག་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་10ཙམ་ཞིག་དང་མཉམ་དུ་ཚོགས་ཆེན་སྐོང་ཚོགས་ཀྱི་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་པ་དང་། ལྷག་པར་དུ་བོད་རྒྱའི་དཀའ་རྙོག་གི་གནས་སྟངས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་བྱེད་ཐུབ་པ་བྱུང་བ་དེ་ལོ་རྒྱུས་རང་བཞིན་ཅན་ཞིག་ཆགས་ཡོད་ཅེས་གསུངས་སོང་། རང་བཙན་གྱི་ལངས་ཕྱོགས་དང་དབུ་མའི་ལངས་ཕྱོགས་གཉིས་ཆར་བོད་ཀྱི་རྩ་དོན་གྱི་ཆེད་དུ་ཡིན་པས། ཁོང་གཉིས་བར་འགལ་བ་གང་ཡང་ཆགས་ཀྱི་མེད་པས། གཞོན་ནུའི་ལངས་ཕྱོགས་ལ་འགྱུར་བ་གང་ཡང་གཏོང་དགོས་ཆགས་མེད་ཅེས་དང་། འོན་ཀྱང་བར་སྐབས་བོད་ཀྱི་སྤྱི་ཚོགས་ནང་གནས་ཚུལ་ཡག་པོ་ཧ་གོ་མ་གོ་ཅི་རིགས་ཀྱིས་ས་གནས་ཁག་བརྒྱད་ཙམ་གྱི་གཞོན་ནུ་རྣམས་ལོགས་སུ་ཐོན་པ་བྱུང་ཡོད་པ་དང་། དབུས་གཞོན་ནུའི་ངོས་ནས་ཆིག་སྒྲིལ་ལ་བསམ་སྟེ་ནང་ཁུལ་འགྲིག་ཐབས་ཚོགས་འདུ་རིམ་ཚོགས་ཀྱི་འབད་བརྩོན་གང་ཡོང་ཞུས་ཡོད་ཀྱང་། ད་ལྟའི་ཆར་ས་གནས་ཁག་དྲུག་གི་གཞོན་ནུ་རྣམས་ནས་ངོས་ལེན་གནང་མེད་ཀྱང་། ད་དུང་མུ་མཐུད་ནས་གཞོན་ནུའི་མིང་དང་དར་ཆ་འཁྱེར་གྱི་ཡོད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དེ་དག་ཁྲིམས་འགལ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་སོང་། བེ་ལ་ཀོ་པི་རེད། ཀོ་ལེ་གྷལ་ཧོན་སུར་ལ་ང་ཚོ་ས་གནས་མེད་ཟེར་བྱས་ང་ཚོ་ཐག་གཅོད་འདི་རེད། ད་ག་ནང་བཞིན་ཁོ་རང་ཚོ་ཡིན་པ་ནས་གཞོན་ནུ་ལྷན་ཚོགས་ཀྱི་མིང་གཞོན་ནུ་ལྷན་ཚོགས་ཀྱི་མཚན་རྟགས་དེ་ཚོ་བེད་སྤྱོད་བཏང་ན་ཁྲིམས་འགལ་གྱི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། དེ་ནས་མགྲོན་གྱི་གཙོ་བོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ལ་བར་སྐབས་ཤིག་ཕྱི་ནང་གཉིས་ཆ་ནས་དཀའ་ངལ་མང་པོ་ཞིག་སྤྲད་ཡོད་པ་དེ་དག་ལ་གདོང་ལེན་བྱས་ཏེ་ད་ལྟ་བར་དུ་རྒྱུན་མཐུད་ཐུབ་པ་དེ་སྤོབས་པ་བྱེད་འོས་པ་ཞིག་རེད་ཅེས་དང་། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལབ་གླེང་དང་ཕན་ཚུན་བར་འཁྲུག་མི་ཐེབས་པའི་ཆེད། ནམ་རྒྱུན་ཚོགས་འདུ་ཁག་ཏུ་གནད་ཡོད་མི་སྣ་ཁག་ཆེད་དུ་གཉེར་ཏེ་ཚོགས་བཅར་ཞུ་ཐུབ་པ་ཡིན་ན། དོགས་པ་རྣམ་རྟོག་མང་པོ་ཞིག་སེལ་ཐུབ་པའི་དགེ་མཚན་ཆེན་པོ་ཡོད་རེད་ཅེས་དང་། གཞོན་ནུའི་ལངས་ཕྱོགས་ལ་འགྱུར་བ་མ་བཏང་བ་དེས་༸གོང་ས་མཆོག་གི་བཀའ་དང་འགལ་གྱི་མེད་པ་མ་ཟད། བོད་ཀྱི་བཅའ་ཁྲིམས་དང་ཡང་འགལ་གྱི་ཡོད་མ་རེད་ཅེས་གསུངས་སོང་། སི་ཊ་རཱས་བྷག་གི་གྲོས་འཆར་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་འདི་ངའི་གྲོས་འཆར་རང་གི་ངོ་ལ་ཡིན། ད་དུང་ཁོང་གིས་ཆིག་སྒྲིལ་ཐོག་གསུང་བཤད་གནང་བའི་ནང་། བར་སྐབས་ནས་བཟུང་ང་ཚོའི་སྤྱི་ཚོགས་ནང་གནས་ཚུལ་འདྲ་མིན་མང་པོ་ཞིག་གི་ཐོག་ནས་ཆིག་སྒྲིལ་ལ་གཏོར་སྐྱོན་བཏང་གི་ཡོད་པ་དེ་དག་ཕྱི་ནང་གཉིས་ཆར་ནས་ཡོང་གི་ཡོད་པ་ལས། རྒྱ་ནག་གཅིག་པུ་ལ་ཁ་གཡར་ན་འགྲིག་གི་མེད་པས། ང་ཚོས་རྣམ་རིག་གྲུང་པོའི་ངང་གཟབ་གཟབ་བྱས་ཏེ་དེ་དག་ལ་གདོང་ལེན་བྱེད་དགོས་རེད་ཅེས་གསུངས་སོང་། ཕྱི་ལོགས་ནས་བར་ཆད་བཏང་པ་གཅིག་པོ་རེད་པས། མ་རེད་ད། ཡང་སང་ཉིན་ང་ཚོ་གཅིག་སྒྲིལ་མེད་ད་ལ་ཚང་མས་ཕྱི་ལོགས་ཀྱི་རྒྱ་མི་གིས་བྱེད་ཀྱི་ཡོད་དེ་ཚོ་བྱས་ན་ཡང་ཞབས་འདྲེན་རེད་པ། ཐེངས་འདི་ཡི་འགན་འཛིན་ལྷན་ཚོགས་ཐོག་གནས་ཚུལ་འདྲ་མིན་གྱི་རྐྱེན་གྱིས་ས་གནས་ཁག་35ཙམ་ནས་ཚོགས་བཅར་བ་150ཙམ་ལས་འདུ་འཛོམས་བྱུང་ཐུབ་མེད་པ་དང་། ལྷན་ཚོགས་དེ་བཞིན་ཉིན་གྲངས་ལྔ་ཡི་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྩིས་ཁྲ་ཁག་ཞིབ་བཤེར་དང་། རྒྱལ་བའི་སྐུ་ཞིག་སྐོར་དང་། ཆོས་དང་རིག་གཞུང་གཅེས་འཛིན། ཆབ་སྲིད་ཀྱི་ལས་དོན་སྤེལ་ཕྱོགས་སྐོར་གྱི་གྲོས་གཞི་དོན་ཚན་བརྒྱད་ཙམ་གྱི་ཐོག་བགྲོ་གླེང་དང་སྦྱང་བཤད་བྱེད་རྒྱུ་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་ནང་ཕྱི་ལོ་2008ཀྱི་ལོ་ས་བྱི་ཞི་རྒོལ་ཆེན་མོ་སོང་ནས་ལོ་10འཁོར་བའི་དུས་དྲན་དྲན་གསོ་བྱས་འདུག། དེ་ཡང་ཟླ་བ་འདིའི་ཚེས་4སྟེ་རེས་གཟའ་སྤེན་པའི་ཉིན་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ཁུལ་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ དེ་སྔ་2008ཀྱི་ལོ་བོད་ས་ཡོངས་སུ་བོད་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་སྐབས། རྒྱ་ནག་གཞུང་གིས་དྲག་གནོན་བྱས་པ་དང་། དེ་བཞིན་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་པའི་སྔ་རྗེས་སུ་བོད་ཕྱི་ནང་གཉིས་སུ་ལས་འགུལ་འདྲ་མིན་སྤེལ་ཡོད་པ་སོགས་ཀྱི་བརྒྱུད་རིམ་དྲན་གསོ་ཞུ་རྒྱུ་དང་། ལོ་དེར་བོད་ནང་བོད་མི་རྒན་གཞོན་དང་ཕོ་མོ་དབྱེར་མེད་ཀྱིས་བོད་དོན་བདེན་མཐའ་གསལ་ཐབས་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་མྱུར་དུ་གདན་འདྲེན་ཞུ་དགོས་ལུགས། བོད་མི་ཚོ་རང་དབང་དགོས་ཟེར་བ་སོགས་སྐད་འབོད་དང་། འཕྲེད་དར་འཁྱེར་བ་སོགས་ཀྱི་ལམ་ནས་ལས་འགུལ་སྤེལ་ཏེ། བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། དེ་བཞིན་ད་ལྟ་ཡང་དོན་རྐྱེན་དེ་གི་འོག་ནས་ལས་འགུལ་སྤེལ་མཁན་མང་བོ་ཞིག་རྒྱ་ནག་གི་བཙོན་ཁང་ནང་དུ་སྡུག་སྦྱོང་མྱོང་བཞིན་ཡོད་པ་བཅས་ལ་གདུང་སེམས་མཉམ་སྐྱེད་དང་། ཁོང་རྣམས་ཀྱི་མཛད་འཕྲིན་རྗེས་དྲན་ཞུ་ཆེད་མཛད་སྒོ་དེ་ཚོགས་ཡོད་པ་རེད། སྐུ་མགྲོན་གཙོ་བོ་ཆབ་སྲིད་བཙོན་ཟུར་དང་ཨོ་ལིམ་ཕིག་གི་རྩེད་འགྲན་གོང་ལ་བོད་མིའི་སེམས་ནང་གི་ཚོར་བའི་སྐོར་དངོས་བྱུང་གློག་བརྙན་བཟོ་བཀོད་གནང་མཁན་དོན་གྲུབ་དབང་ཆེན་ལགས་ཕེབས་ནས། ཁོང་རང་ཉིད་ཀྱི་བཙོན་ཁང་ནང་གི་མྱོང་ཚོར་སོགས་ངོ་སྤྲོད་གནང་འདུག་ད་ཐེངས་ཀྱི་མཛད་སྒོའི་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་ཟུར་པ་རྣམས་དང་། བོད་དོན་ལ་རྒྱབ་སྐྱོར་གནང་མཁན་མང་བོ་ཞིག་ཕེབས་ཡོད་འདུག་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་ཀྱི་ཟློས་གར་ཚོགས་པའི་ནང་མོན་གྱི་གཞོན་སྐྱེས་10ཐམ་པ་ཡིས་བོད་ཀྱི་སྐད་ཡིག་དང་བོད་ཀྱི་རོལ་གཞས་སོགས་སྦྱོང་བརྡར་གནང་བཞིན་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་བློན་ཆེན་དང་འབྲེལ་ཡོད་རྣམ་པས། དེང་སང་མངའ་སྡེ་དེའི་ནང་གི་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ་སོགས་ལ་བལ་པོའི་མི་རིགས་དང་དེང་རབས་ཀྱི་རོལ་གཞས་སྣ་ཚོགས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་ཏེ། ས་གནས་ཀྱི་མི་རིགས་མོན་པ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་རོལ་མོ་དང་ཞབས་བྲོ། སྐད་ཡིག་སོགས་གང་ཅི་ལ་ཉམས་ཆག་ཆེན་པོ་འགྲོ་བཞིན་པ་ཡིན་པས། ས་གནས་རང་གི་རོལ་གཞས་ཞབས་བྲོ་དང་སྲོལ་རྒྱུན་རིག་གནས་བསྐྱར་གསོ་ཡོང་ཐབས་སུ་དམིགས་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཟློས་གར་དབུ་འཛིན་བཅས་ལ་འབྲེལ་བ་གནང་ནས། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་མོན་པ་གཞོན་སྐྱེས་ཕོ་མོ་10ཐམ་པ་དྲག་འདེམས་ཀྱིས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་དུ། ཟླ་བ་6གི་རིང་རོལ་གཞས་ཞབས་བྲོ་དང་བོད་ཡིག་ཟབ་སྦྱོང་ཕུལ་བཞིན་པ་རེད། ད་ལྟ་མོན་ནས་ཕེབས་འབྱོར་སོང་ཙང་ད་ང་ཚོ་འདི་བོད་ཀྱི་རིག་གཞུང་ག་སོང་ཙང་སྤྱིར་བཏང་གི་རགས་པ་སོང་རེད། ད་གོ་བདེ་བོ་ངང་ནས་ད་བོད་ཀྱི་རིག་གཞུང་ཨ་ལི་མ་འགྲེལ་བཤད་འདྲ་བོ་རགས་པ་ཞིག་བརྒྱབ། རོབ་རོབ་ཞིག་བརྒྱབ། ཨ་ནི་སྦྱང་སྟངས་འདི་ད་སྤྱིར་བཏང་སྲོལ་རྒྱུན་གྱི་འགྲོ་སྟངས་གཞི་བཞག་བྱས། ཡིན་ན་ཡང་ད་སྲོལ་རྒྱུན་འགྲོ་སྟངས་སྒང་ལ་ཡང་ཨ་ནི་ད་གལ་ཆེ་ཤོས་དེ་གོ་བདེ་བོ་ངང་ནས་མར་འགྲེལ་བཤད་བརྒྱབ། ཡང་ཁོང་ཚོ་ཁ་ཤས་ནང་ལོགས་ལ་བོད་སྐད་དང་འདི་འདྲས་ཡག་པོ་གོ་གི་མེད་པ་ཡིན་ན་ཨ་ནི་གཏིང་ཟབ་པོ་ལབ་ཡིན་ན་ཡང་ཁོང་ཚོ་ཕན་ཐོགས་ཡོང་གི་མ་རེད། བྱས་ཙང་ཨ་ལི་ངས་ད་ལྟ་བོད་པའི་རིག་གཞུང་འདི་སྤྱི་ཡོངས་ཀྱི་རིག་གཞུང་འདི་མར་ངོ་སྤྲོད་བྱེད་ཀྱི་ཡོད། ཨི་ཇིག་སིང་ངར་ངར་མི་ཅི་དོ་མོ་ནོམ་ཏང་ཌིས་ཊིག་ཐོར་མི་ཅི་དོ་མེ་ཨོ་ཙོ་ཨོ་ས་མ་ནིང་ཆམ་ཨུད་ན་ལེབ་ཡུག་ཨི་ཇིག་ཀལ་ཅར་ཧ་ལམ་པི་རི་ཛརབ་ཝེ་ཡུག་ཨི་ཀི་ལེ་ར་སུ་ཡིན། མིའུ་ཟིག་འདྲ་བོ་བཏང་པ་ཡིན་ན་ད་ང་རང་ཚོ་ད་མོན་པའི་གི་ཨ་ནི་དམིགས་བསལ་གྱི་ཡོད་མ་རེད། ད་མིའུ་ཟིག་འདྲ་བོ་བཏང་པ་ཡིན་པ་ཡིན་ན་ལ་ད་རྒྱ་གར་དང་ཨ་ནི་ནེ་པ་ལི་དང་ཨ་ནི་ང་ཚོ་བོད་པའི་གང་ག་ཏྲི་ཏྲི་བཏང་རྒྱུ་འདྲ་བོ་ཡོད་རེད། ད་གང་ག་བོ་འདྲེས་བསྡད་ཀྱི་འདུག་འོ་དེ་ཙམ་ད་མོན་པ་ག་ཅིག་གཙང་མ་གཙང་རྐྱང་ཅིག་བཟོ་དགོས་འདུག་ཨ་ནི་དེ་ཡིན་ཙམ་ཨ་ནི་ང་ཚོ་མི་ཁ་ཤས་ཅིག་མར་ཟློས་གར་ལ་ཕར་ཨ་ནི་དེ་གོ་སྒྲིག་ལ་ནི་སྐད་ཆ་ཕར་ཁོ་རང་ཚོ་ཕར་སྐད་བཤད་བྱས་ན་སྤུ་གུ་ཁ་ཤས་མར་བཏང་དགོས་འདུག་ལབ་ནས་ང་ཚོ་བདམས་པ་རེད་ལ། ཁོ་རང་ཚོ་རིག་གཞུང་པ་ཉམས་ཆག་འགྲོ་ཡ་དེ་ག་ཚོད་ཉམས་ཆག་ག་ཚོད་འགྲོ་གི་ཡོད་རེད་ཟེར་ལབ་ན་ད་ལོ་གཞོན་པ་མང་པོ་ཞིག་ཅིག་ཤེས་ཐུབ་ཀྱི་ཡོད་མ་རེད་པ། ཉམས་ཆག་འགྲོ་ཡ་དེ་འདུག་རེད་པ། ལོ་གཞོན་པ་མང་པོ་ཞིག་ཅིག་གིས་ད་ག་ལོ་དེང་དུས་ཀྱི་ག་ལོ་ད་ཅིག་གཞས་དང་ཞབས་བྲོ་དེ་ནི་རྒྱ་གར་གྱི་གཞས་དང་ཞབས་བྲོ་རེད། ད་ག་ནང་བཞིན་ནེ་པ་ལི་རེད། ད་ག་ནང་བཞིན་ད་འབྲུག་པ་ནས་ཚུར་སླེབས་ཡོང་མཁན་ཡོད་རེད། ད་ཁོ་རང་ཚོ་དེ་ཆ་ཚང་ཅིག་ག་ལོ་ད་ཅིག་ས་མཚམས་དེ་གི་གཡས་གཡོན་གྱི་ཤུགས་རྐྱེན་རུ་ཞིག་ཐེབས་བསྡད་རེད། ཤུགས་རྐྱེན་དེ་གི་རྐྱེན་པས་ཀྱི་ད་ཅིག་སེམས་ནང་ལ་དངངས་འཚབ་ཞིག་སླེབས་ཀྱི་ཡོད་རེད་ད་ཁོང་ཚོ། ལྷག་པར་དུ་འདི་ནང་ལོགས་ནས་ད་བློན་ཆེན་ཁོ་རང་འདི་པད་མ་མཁའ་འགྲོ་ཅིག་ཆ་བཞག་ན་ཁོ་རང་མོན་པ་རེད་པ། བྱས་ཙང་མོན་པ་ཡིན་དུས་ད་ཁོ་རང་གི་གཟིགས་ཕྱོགས་རེད། ད་ག་ནང་བཞིན་ད་འདི་ནང་བཞིན་མི་མང་པོ་ཡོད་རེད། ད་ཁོ་རང་ཚོ་རྒན་པ་དེ་འདྲའི་མང་པོ་བྱུང་ཞིང་ད་ཁོ་རང་ཚོ་དམིགས་ཡུལ་དེ་ག་རེ་ཟེར་ལབ་ན། ཁོ་རང་ཚོ་མོན་རང་ལ་ད་མོན་རང་གི་ད་གཞུང་འབྲེལ་རང་གི་ཟློས་གར་ཚོགས་པ་ཅིག་མ་འོངས་པ་ད་དེ་འདྲ་ཅིག་བཙུགས་ཐུབ་ན། ཐུབ་པ་ཡིན་ན་ད་འདི་གི་བརྒྱུད་ནས་ཨ་ནི་ཅིག་སློབ་གྲྭ་ཁག་རེད་མང་པོ་ཞིག་ཅིག་ལ་ད་མོན་པ་གི་མི་ཡོད་བསྡད་པ་དེ་གས་ལ་ཁོང་ཚོ་སློབ་ཁྲིད་བྱེད་ཐུབ་རེད་པ། བྱས་ཙང་ད་དམིགས་ཡུལ་འོ་དེ་རེད། ཟབ་སྦྱོང་བའི་མཉམ་ཞུགས་གནང་མཁན་ཚོར་ཟླ་བ་6གི་རིང་དེར་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་གཞུང་འབྲེལ་གྱིས་སྦྱིན་བདག་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། བོད་རིགས་ཚོང་པ་བསྟན་འཛིན་ཆོས་འཕེལ་ཟེར་བ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་འདུག་གནས་ཚུལ་འདིའི་ཐད་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ད་ལོ་སྤྱི་ཟླ་3པའི་ཟླ་མཇུག་ཏུ། བོད་ནག་ཆུ་ས་ཁུལ་ཕྱག་རོང་ལྷ་ཆེན་ཡུལ་ཚོ་ལྔ་བ་ས་ཁུལ་གྲོང་ནས་ཡིན་པའི་ཚོང་པ་བསྟན་འཛིན་ཆོས་འཕེལ། 2018ལོའི་སྤྱི་ཟླ་3པའི་ཟླ་མཇུག་ཙམ་ལ། ཁོང་རྒྱ་ནག་ནས་ལྷ་ས་ལ་ལོག་ཡོང་བའི་ལམ་ཁར་གོང་དཀར་གནམ་ཐང་དུ། རྒྱ་ནག་གི་ཉེན་རྟོག་པས་གློ་བུར་དུ་འཛིན་བཟུང་བྱས་ནས་བཙན་ཁྲིད་བྱས་ཡོད་པ་དང་། ད་ལྟའི་ཆར་ས་གནས་གང་དུ་ཡོད་པ་དང་གནས་སྟངས་གང་འདྲ་ཡིན་པ་སོགས་གསལ་བོ་ཤེས་རྟོགས་མ་ཐུབ་པར་ལྷག་ཡོད་པ་རེད་འདུག་གནས་ཚུལ་ཡོང་ཁུངས་ཀྱིས་གསལ་ན། ཁོང་འཛིན་བཟུང་བྱས་པའི་རྗེས་སུ་རྒྱ་ནག་གི་ཉེན་རྟོག་པ་ཁོང་གི་ཁྱིམ་དུ་ཡོང་ནས་སྔོག་བཤེར་བྱས་ཏེ། གོང་ས་མཆོག་གི་སྐུ་པར་དང་ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་ཁ་ཤས་རྙེད་སོན་བྱུང་ཡོད་པ་ཙམ་ལས། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་རྐྱེན་གང་ཡང་བརྗོད་མི་འདུག་ ཡང་ཁོང་གིས་ཚོང་བ་བསྟན་འཛིན་ཆོས་འཕེལ་ལགས་ནི་བོད་ཀྱི་ཁོར་ཡུག་ལ་དོ་སྣང་གནང་མཁན་ཞིག་ཡིན་པ་མ་ཟད། བོད་ཀྱི་ལོ་རྒྱུས་དང་རིག་གནས་སྲུང་སྐྱོབ་ཀྱི་ལས་གཞི་མང་བོ་ཞིག་ལ་དཔལ་འབྱོར་གྱི་ཞལ་འདེབས་ཕུལ་མཁན་ཞིག་ཀྱང་ཡིན་འདུག་ཁོང་ད་ལྟའི་ཆར་དགུང་ལོ་40་ལྷག་ཡིན་པ་དང་། ནག་ཆུ་གྲོང་ཁྱེར་ནང་དུ་གཏན་སྡོད་བྱེད་བཞིན་ཡོད་ན་ཡང་། རྒྱུན་དུ་ཚོང་ལས་ཀྱི་ཆེད་དུ་བོད་ཀྱི་ས་ཁུལ་མང་བོ་ཞིག་གི་ནང་འགྲོ་བཞིན་ཡོད་འདུག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེ་ལ་ཀོ་པའི་བོད་ཁྱིམ་སློབ་གྲྭའི་ནང་། དགེ་ལས་སློབ་ཟུར་རྣམ་པ་དང་སློབ་གྲྭའི་བར་གྱི་འབྲེལ་བ་དམ་ཟབ་ཡོང་ཆེད་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་རྣམ་པ་དང་སློབ་གྲྭའི་བར་འབྲེལ་ཐག་ཉེ་རུ་གཏང་ཐབས་སོགས་ཀྱི་ཆེད་དུ་དམིགས་ཏེ། ཁྱིམ་སྡེ་དེའི་དགེ་ལས་སློབ་ཟུར་མཉམ་འཛོམས་ཐེངས་དང་པོ་དེ། ད་རིང་ཟླ་བ་འདིའི་ཕྱི་ཚེས་5་ཉིན་ནས་དབུ་འཛུགས་ཀྱིས་ཉི་མ་དྲུག་གི་རིང་། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནང་འཚོགས་རྒྱུ་དབུ་འཛུགས་གནང་སོང་། ང་ཚོ་འདི་འདྲའི་འདུ་འཛོམས་བྱེད་དགོས་པ་འདི་གནད་འགག་མཐོང་བྱས། གཅིག་ཟུར་པའི་གི་མཐུན་ཚོགས་དང་གཅིག་ཡོད་ར། ཀོ་མུ་ནི་ཊི་ལབ་ར་བ། དེ་ཚོ་དང་སློབ་གྲྭ་བར་ལ་འབྲེལ་བ་དེ་འབྲེལ་ཐག་གྲོགས་སུ་ཉེ་རུ་བཏང་ཡ་དང་སེམས་ཐག་ཉེ་རུ་བཏང་ཡ་གི་ཐབས་ལམ་ཅིག་དམིགས་ཡུལ་གཙོ་བོ་དེ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་ལྷན་ཚོགས་དེ་ནི་གཙོ་བོ་སློབ་གྲྭའི་བཀའ་དྲིན་རྗེས་དྲན་གྱི་ཆེད་སློབ་གྲྭར་དགོས་མཁོ་མཐུན་རྐྱེན་ཁག་བསྒྲུབ་རྒྱུ་དང་། དགེ་ལས་སློབ་ཟུར་ནང་ཁུལ་ཕན་ཚུན་རོགས་རེས་བྱ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། གསར་འཛུགས་གནང་བའི་ལྷན་ཚོགས་ཤིག་ཡིན་པ་དང་། ད་ལན་དགེ་ལས་སློབ་ཟུར་ལྷན་ཚོགས་ཐེངས་དང་པོ་དེ་ཟླ་བ་འདིའི་ཕྱི་ཚེས་5་ཉིན་ནས་དབུ་འཛུགས་ཀྱིས་ཉི་མ་དྲུག་རིང་ཚོགས་གནང་གི་ཡོད་པ་ལས། ཁྱིམ་སྡེ་དེའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་། དེ་བཞིན་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་མི་སོ་སོ་དང་ལྷན་དུ་གོ་བསྡུར་སྦྱང་བཤད་གནང་རྒྱུ་མཚོན་པའི་ལས་རིམ་ཁག་དུ་མ་ཞིག་ཡོད་པའི་སྐོར་ལ། མཐར་ཕྱིན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ང་ཚོའི་འདུ་འཛོམས་ཀྱི་སྣང་བ་སྐྱིད་སྐྱིད་དེ་གཅིག་རེད། ད་དེ་ལས་གལ་ཆེ། ང་རང་ཚོ་ད་དེ་རིང་དེ་ང་ཚོ་དེ་སློབ་གྲྭའི་གི་འཛིན་སྐྱོང་མཉམ་པོ་བསམ་ཚུལ་བརྗེ་ལེན་བྱས་རེད། ད་ནས་དེ་རིང་དགོང་མོ་ང་ཚོ་དེ་སློབ་ཟུར་སི་ཊུ་ཌེན་ཊི་ཀའུན་སིལ་གྱི་མཉམ་པོ་ང་ཚོ་ཡང་བསམ་ཚུལ་བརྗེ་ལེན་ཡོད། གཅིག་ང་ཚོའི་ངོས་ནས་མཐུན་འགྱུར་ག་རེ་བྱེད་ཐུབ་ཡས་འདུག་ཁོ་ཚོའི་ངོས་ནས་ང་ཚོ་ལ་རེ་བ་ག་རེ་ཡོད། ཨ་ནི་ཡང་སློབ་གྲྭའི་གི་སློབ་ཕྲུག་གི་ཕྱོགས་ནས་ཨ་ནི་ཁོ་རང་ཚོ་གི་བསམ་བློ་བཏང་ཕྱོགས་ངོས་ནས་སློབ་གྲྭའི་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ཅི་ཡོད་རེད་བ། ཨ་ནི་ང་ཚོ་ལ་ཅིག་བསམ་ཚུལ་གསར་བ་རག་ཡ་དང་དེ་འདྲའི་གི་ཆེད་དུ་བསམ་ཚུལ་བརྗེ་ལེན་ཡོད། ད་ལན་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་མཉམ་འཛོམས་ཐེངས་དང་པོ་དེའི་ནང་། འཛམ་གླིང་ས་ཁུལ་འདྲ་མིན་ཁག་27་ཙམ་ཞིག་ནས་ཁྱིམ་སྡེ་དེའི་དགེ་ལས་སློབ་ཟུར་གྲངས་100་ལྷག་ཙམ་ཞིག་འདུ་འཛོམས་གནང་འདུག་ཅིང་། དེའི་ནང་ཆུང་དུས་རྡ་སྟེང་བོད་ཁྱིམ་ནང་སློབ་སྦྱོང་གནང་ཞིང་། བོད་ཁྱིམ་གྱི་སློབ་ཡོན་མཐུན་འགྱུར་བྱ་བའི་འོག་མཐོ་སློབ་ཐོན་པའི་རྗེས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ནང་ལོ་ངོ་14་ཙམ་གྱི་རིང་། དགེ་རྒན་གྱི་ལས་ཁུར་ཞུས་ཏེ་ཕྱིས་སུ་ཁེ་ན་ཌ་ཊོ་རོན་ཊོ་ནང་གཞིས་སྤོས་གནང་བ་སྐལ་བཟང་མཚོ་མོ་ལགས་ནས་ད་ལན་དགེ་ལས་སློབ་ཟུར་མཉམ་འཛོམས་ཐེངས་དང་པོ་འདིའི་ནང་ཚོགས་ཞུགས་གནང་སྐབས། སོ་སོའི་ཁྱིམ་ཚང་དུ་ལོག་པའི་ཚོར་སྣང་བྱུང་ཅེས་འགྲེལ་བརྗོད་གནང་གི་འདུག་གཙོ་བོ་དེ་ད་ཅིག་སོ་སོའི་ནང་ལ་ཚུར་ཡོང་བྱས་ཨ་ནི་ད་སྤུ་གུ་དེ་གས་ཅིག་ཐུག་ལས་བྱེད་ད་འདི་ཆ་ཚང་ལོ་ཅིག་ཐུག་ཅིག་མཉམ་རུབ་རུབ་བྱེད་ཀྱི་ཨ་ནི་འདི་གོ་སྐབས་དེ་རག་པ་དང་ང་ཚོ་དཔེ་མི་སྲིད་དགའ་པོ་དང་སོ་སོའི་ནང་གི་ད་ལོ་མང་པོའི་རྗེས་ལ་ཅིག་ནང་མི་ཅིག་ད་ཐུག་བསྡད་རྒྱུ་སོང་འདྲ་ཅིག་གི་ད་ཚོར་བ་ཞིག་འདུག་ལ། ནི་ང་ད་ལྟ་རྡ་རམ་ས་ལ་ནས་བསྡད། ཨ་ནི་སྦེལ་ཀོབ་སློབ་ཕྲུག་ཟུར་པ་ཅིག་ཡིན། ད་འདི་ང་ཚོའི་གི་ཁྱིམ་ཚང་ནང་བཞིན་ཡིན་པ་སོང་ཙང་། ཡ་ནི་མར་ཡོང་དུས་ཁོ་རང་ནས་སོ་སོའི་གི་ཁྱིམ་ཚང་དང་ཨ་ནི་ནང་མི་ཅིག་ཐུག་ག་ཡོང་གི་ཡོད་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སྒང་ལ་སླེབས་པ་ཡིན། ཨ་ནི་དེ་ལས་ཨ་ནི་ང་ཚོའི་ད་ག་ལབ་དགོས་རེད། སློབ་ཕྲུག་ཟུར་པ་མང་པོ་ཞིག་ཐུག་ཕར་ཚུར་ངོ་སྤྲོད་བྱུང་། ཨ་ནི་དུས་ཚོད་ཐུང་ཐུང་ཅིག་ཚང་མ་མཉམ་དུ་བསྡད་ཡོད་པ་དེ་དཔེ་མི་སྲིད་པའི་ཨ་ནི་སེམས་ལ་དགའ་ཚོར་ཆེན་པོ་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་དེ་བཞིན་ཕྱི་ལོ་1981་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཁྱིམ་སྡེ་འདིའི་ནང་གཙོ་བོ་རྒྱ་གར་ལྷོ་ཕྱོགས་དང་དབུས་ཀྱི་ས་ཁུལ་ཁག་གི་བོད་རིགས་དྭ་ཕྲུག་དང་། ཉམ་ཐག་སློབ་མ་རྣམས་དང་གཞན་ཡང་བོད་ནས་ཕེབས་པའི་སློབ་མ་རྣམས་སློབ་སྦྱོང་གནང་སྟེ། ད་ལྟའི་ཆར་ཁྱིམ་སྡེ་འདིའི་ནང་ཁྱོན་བསྡོམས་པས་སློབ་ཕྲུག་གྲངས་1000་ལྷག་ཙམ་ཞིག་དང་། དགེ་ལས་གྲངས་150་ཙམ་ཞིག་ཡོད་པ་རེད་འདུག་ལ། ཁྱིམ་སྡེ་དེའི་དགེ་ལས་སློབ་ཟུར་མཐུན་ཚོགས་དེ་ནི་ཕྱི་ལོ་2014་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་འདིའི་ནང་ཚོགས་མི་2000་ལྷག་ཙམ་ཞིག་ཡོད་པ་རེད་འདུག་ཅིང་། ལྷན་ཚོགས་དེས་ཁྱིམ་སྡེ་དེའི་སྔ་རྗེས་རོགས་རམ་དུ་མ་ཞིག་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གྱི་གནས་རི་གཉན་པོ་གཡུ་རྩེ་ཡུལ་སྐོར་སྤྲོ་འཆམ་པ་ཡོང་མི་ཆོག་པ་བཟོས་ནས་ཟླ་བ་གཅིག་ལྷག་འགྲོ་གི་ཡོད་པ་དང་། ད་དུང་ཡང་ལོ་གཉིས་ཀྱི་རིང་ལ་སྒོ་རྒྱག་རྒྱུ་ཡིན་འདུག་རྒྱ་ནག་གཞུང་གིས་འདི་ལོ་ཕྱི་ཟླ་6་པ་ནས་བཟུང་མགོ་ལོག་ཁུལ་གཅིག་སྒྲིལ་རྫོང་གི་ཁོངས་སུ་ཡོད་པའི་གནས་རི་གཉན་པོ་གཡུ་རྩེ་སྒོ་བརྒྱབ་སྟེ་ཡུལ་སྐོར་སྤྲོ་འཆམ་པ་བཀག་འགོག་བྱས་ཡོད་པ་མ་ཟད། ཐ་ན་ས་གནས་མི་མང་ཚོས་བསང་གསོལ་གཏོང་བ་དང་ཚོགས་གཏོར་འབུལ་བ་སོགས་ཀྱི་ཐོག་ལ་ཡང་བཀག་འགོག་བྱེད་བཞིན་ཡོད་འདུག་གནས་ཚུལ་དེ་ལ་རྒྱུས་ལོན་ཡོད་མཁན་རྒྱ་གར་རྡ་རམ་ས་ལར་བཅའ་བཞུགས་མགོ་ལོག་དམ་ཆོས་དཔལ་བཟང་ལགས་ཀྱིས་འགྲེལ་བརྗོད་གནང་དོན། གཅིག་སྒྲིལ་རྫོང་གི་དེ་གཉན་པོ་གཡུ་རྩེ་ཟེར་རེད་དེ། མཚོ་ཡོད་ས་དེ་དཔེ་ས་ཆ་སྐྱིད་པོ་ཟིག་ཡོད་རེད། ངོ་མ་ཡིན་ན་དེ་སྐུ་མགྲོན་ཅན་གྱི་ས་ལྟེ་བ་ཅིག་ཆགས་བསྡད་ཡོད། ད་ལོ་ཟླ་བ་6་པ་དེ་ནས་ཡིན་ས་རེད། ཕ་གི་སྒོ་བརྒྱབ་འདུག་བ། ཨོ་དེ་སྒོ་རྒྱག་ཡ་དེ་སྤྱིར་བཏང་དེ་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་ཡིན་ས་རེད། དེ་ཕལ་ཆེར་ལོ་གཅིག་གཉིས་ཀྱི་རིང་སྒོ་རྒྱག་རྒྱུ་རེད། དེ་འདྲའི་མི་སུ་ལ་ལབ་གི་འདུག་དེ་འདྲའི་དེ་རེད་ཤག་ད་ཡོང་ནི་མང་ས་རེད། རྒྱ་ནང་ནས་དེ་མང་པོ་ཡོང་གི་ཡོད་རེད་ཟ། ད་ཡིན་ན་ད་ལྟ་སྒོ་རྒྱབ་ཤག་ཙག་ཙིག་ར་བཏང་གི་མི་འདུག་ཟ། 93་གི་ལོ་ལ་གུང་ཐང་རིན་པོ་ཆེ་ཕེབས་ནས་ལབ་ཀྱིན་ད་དེ་འདྲའི་ཚིག་ཡོད་རེད། ད་དེ་ཚོ་བཏང་བཏང་ཡ་ད་དེ་ཚོ་ཁྱོན་ནས་བཏང་གི་མི་འདུག་ཟ། དེ་སྔོན་མགོ་ལོག་ཁུལ་གཅིག་སྒྲིལ་རྫོང་ཐོག་ཏུ་ཉིན་རེ་ཆ་སྙོམས་ཀྱི་ཡུལ་སྐོར་སྤྲོ་འཆམ་པ་1000་ཙམ་རེ་ཡོང་གི་ཡོད་ན་ཡང་། གཉན་པོ་གཡུ་རྩེ་སྒོ་བརྒྱབ་པའི་རྗེས་སུ་ཡུལ་སྐོར་སྤྲོ་འཆམ་པ་མཚམས་ཆད་དེ། ཉེ་འཁོར་གྱི་ཚོང་ཁང་དང་མགྲོན་ཁང་ཁག་ལ་ཚོང་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པ་དང་། ཕྱི་ནས་མགྲོན་པོ་ཡོང་མཁན་མེད་སྟབས། ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ལས་རིགས་ཁག་ལ་ཡང་དམིགས་བསལ་གྱི་མགྲོན་པོ་སྣེ་ལེན་དང་ལམ་ཁྲིད་སོགས་ཀྱི་ལས་ཀ་མེད་པར་ཆགས་འདུག་ཡང་ཁོང་གིས་གསུངས་ན། ལོ་གཉིས་ཀྱི་རིང་གནས་རི་གཉན་པོ་གཡུ་རྩེ་སྒོ་བརྒྱབ་ནས་ཡུལ་སྐོར་སྤྲོ་འཆམ་པ་བཀག་འགོག་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་གསལ་བོ་མི་འདུག་ཅེས་འགྲེལ་བརྗོད་གནང་སོང་། གནས་རི་གཉན་པོ་གཡུ་རྩེ་ནི་མགོ་ལོག་ཁུལ་གཅིག་སྒྲིལ་རྫོང་གི་ཁོངས་སུ་ཡོད་པ་དང་། གཉན་པོ་གཡུ་རྩེ་གི་རྩེ་མོ་ལོ་མང་བོའི་རིང་ལ་འཁྱགས་རོམ་ཆགས་ཡོད་ན་ཡང་། ཉེ་བའི་ལོ་20འི་ནང་དུ་གངས་དང་འཁྱགས་རོམ་མྱུར་ཚད་མཐོན་པོའི་སྒང་ནས་བཞུ་བཞིན་ཡོད་པ་རེད་འདུག་རྒྱ་གར་རྡ་རམ་ས་ལར་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས། རང་བདེན་ཚོགས་ཆུང་ཐུན་མོང་གི་བཀོད་སྒྲིག་གི་འོག་གོང་ས་མཆོག་གི་དགུང་འགག་སྔ་བསུའི་སྐུ་ཕྱྭའི་ཞལ་རས་གསོག་སྒྲུབ་གནང་བཞིན་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འབྱུང་འགྱུར་གྱི་ལོ་རྗེས་མ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་འགག་དངོས་གཞི་ལ་ཕེབས་ཀྱི་ཡོད་པར་བརྟེན། བཞུགས་སྒར་དུ་རྟེན་གཞི་བྱས་པའི་ས་གནས་གྲོས་ཚོགས་དང་རང་བདེན་ཚོགས་ཆུང་། རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཐུན་མོང་གི་ཐོག་ནས་གནས་ཆུང་སྤྱན་འདྲེན་གྱིས། གནས་ཆུང་ཆོས་སྐྱོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་འགག་ཟློག་ཐབས་སུ། རྡོ་རྗེའི་བཀའ་ལུང་མང་པོ་ཟིག་ཕེབས་ཁོངས་སུ། ཞབས་བརྟན་སྒྲུབ་དགོས་པ་མང་པོ་ཟིག་བབས་ཡོད་པ་དང་། དེ་ལས་མི་མང་གིས་སྒྲུབ་མི་ཐུབ་པ་རྣམས་བཞུགས་སྒར་ས་གནས་ཀྱི་དགོན་སྡེ་ཆེ་ཁག་ཏུ་སྨིན་སྒྲུབ་གནང་བཅུག་གི་ཡོད་པ་དང་། མི་མང་སྐྱིད་མགྲོན་གྱིས་སྒྲུབ་ཐུབ་པ་དཔེར་ན་གུ་རུའི་གཟུངས་སྔགས་དང་རྗེ་བཙུན་སྒྲོལ་མའི་གཟུངས་སྔགས། སྤྱན་རས་གཟིགས་ཀྱི་གཟུངས་སྔགས་བསགས་སྒྲུབ་སོགས་དུས་ཚོད་གཏན་འབེབས་བཟོས་ཏེ། ས་གནས་འགོ་འཛིན་ལས་ཁུངས་དང་རྡ་རམ་ས་ལ་གི་ཚོགས་པ་ཁག་གིས་མཉམ་རུབ་ཀྱི་ཐོག་ནས། བཞུགས་སྒར་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་5་པའི་ཚེས་པ་5་ནས་7་གི་བར་དོ་ནན་ཆེན་པོས་ཞབས་རིམ་རྣམ་སྨིན་སྒྲུབ་ཀྱི་ཡོད་པ་རེད། ད་ད་ལྟ་མི་མང་གི་ཞབས་རིམ་སྒྲུབ་ཡ་ཟེར་ཡ་དེ་ད་གཙོ་བོ་ང་ཚོ་རྡ་རམ་ས་ལ་ས་གནས་ཀྱི་ཁོངས་ལ་ཡོད་པའི་གི་མི་མང་ཡོངས་རྫོགས་འདིའི་ནང་ལོགས་ལ་ཡ་ཚུད་བསྡད་ཡོད་རེད། མི་མང་ཡོངས་རྫོགས་འདི་ས་ཁུལ་ག་ས་ག་ནས་ཡོད་རེད་བྱས་བྱས་ཞུ་ཡ་ཡིན། ཨ་ནི་འདིའི་ནང་ལ་ཡ་ད་ད་ལྟ་དཔེར་ན་གཙོ་བོ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་དབུ་མཛད་གཙོས་པའི་གི་ཨ་ནི་དགེ་འདུན་པ་རྣམ་པ་རེད། ད་ག་ནང་བཞིན་གཡས་གཡོན་ལ་ང་ཚོ་ད་ལྟ་དགོན་སྡེ་གྲྭ་ཚང་ཡོད་པའི་གི་ཚེ་མཆོག་གླིང་རེད། ད་ག་ནང་བཞིན་གི་ཀིརྟི་དགོན་པ་རེད། ད་ག་ནང་བཞིན་གནས་ཆུང་རེད། ཨ་ནི་དགའ་ལྡན་ཆོས་གླིང་རེད། འདི་མ་ཡིན་པའི་གི་ཨ་ནི་ཅིག་གི་གྲྭ་བཙུན་མང་པོ་ཞེ་པོ་ཅིག་བྱས་བྱས་འདུག་བྱས་བྱས་ང་ཚོ་ཕེབས་བསྡད་ཡོད། མི་མང་ཆ་བཞག་པ་ཡིན་ན་མི་མང་ད་ས་གནས་ཡོངས་རྫོགས་ནས་ང་ཚོ་འདུག་ག་ལ་གང་འཚམ་པའི་ཤུགས་ཆེན་པོ་བྱས་བྱས་འདུག་ཕེབས་བསྡད་ཡོད་རེད། ད་ཉི་མ་གསུམ་གྱི་ཞབས་རིམ་དེ་ཧུར་ཐག་འབད་ཐག་བྱས་བྱས་འདུག་གྲུབ་ཡ་རེད། ལྷག་པར་དུ་ད་རེས་གཟའ་ཟླ་བ་ལ་ཡ་ང་ཚོ་དེ་ཁྲོམ་ར་དང་དེ་ཚོ་དམིགས་བསལ་སྒོ་རྒྱབ་དགོས་རེད། དེ་ཡིན་དུས་འདིའི་ནང་ལ་ཡ་ཚོང་ཁང་ཚོགས་པ་དང་ལམ་ཁྲོམ་ཚོགས་པ་སོགས་པའི་གི་ད་དེ་འདྲའི་གི་ཁོང་ཚོའི་ཡང་ཅིག་གི་དམིགས་བསལ་བྱས་བྱས་ནས་ད་ད་རེས་དུས་ཚོད་ཤུགས་ཆེན་པོ་བཏོན་བྱས་ཕེབས་ཡོད་རེད། ནང་འདི་འདྲ་ཆགས་བསྡད། ད་དེ་ང་ཚོ་དངོས་གནས་ཁོ་རང་ད་ང་རང་ཚོ་བོད་མི་གི་ང་ཚོ་བླ་ན་མེད་པ་ཡོད་ན་མེད་ན་ད་རྒྱལ་བ་རིན་པོ་ཆེ་གི་ཆགས་བསྡད་ཡོད་རེད། ཨ་ནི་ང་ལ་ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་བགྲེས་པོ་ད་དགུང་ལོ་85་ལ་རྗེས་མ་ལོ་བོད་ལོ་བརྩིས་ན་ད་85་ལ་ཕེབས་ཀྱི་ཡོད་རེད། དགུང་ག་ཕེབས་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་ང་ཚོའི་གི་སྤྱི་བཏང་གི་ང་རང་ཚོ་སོ་སོའི་ནང་མི་ཡིན་ནའི་གི་ནང་མི་སོ་སོ་སྤུ་གུ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་བཀའ་ཅིག་འཁྱེར་དུས་ཙམ་པ་ང་རང་ཡིན་ནའི་ད་ལྟ་ད་བཀའ་གི་དེ་ཡིན་དུས་ཙམ་པ་ཅིག་བར་ཆད་ལབ་ཡ་དེ་མང་པོ་ཅིག་ཡོང་ཡས་ཅིག་ང་ཚོས་རྩིས་བསྡད་ཀྱི་ཡོད་རེད་ལ། འདི་བྱེད་དུས་ཙམ་པ་ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་85་གི་དགུང་ག་འཁྱེར་དུས་ཙམ་པ་ལ་ཨ་ནི་ང་ཚོ་ཡིན་ནའི་གི་ཅིག་དོ་སྣང་དམིགས་བསལ་གྱི་ད་ནམ་རྒྱུན་ཡིན་ནའི་གི་ང་ཚོ་གི་ད་སྐུ་ཕྱྭའི་ཞབས་རིམ་སྒྲུབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ད་རིང་གི་དགུང་ག་འཁྱེར་དུས་ཙམ་པ་དགུང་ག་དེ་ལ་ཅིག་རྐྱེན་བར་ཆད་དང་དེ་འདྲས་མ་ཡོང་བའི་ཆེད་དུ་ལ་ང་རང་ཚོ་བོད་པ་ཚང་མའི་གི་ད་སྨོན་ལམ་རྒྱག་ཡ་དང་ད་ང་རང་ཚོ་དེ་རྒྱ་གར་ནང་ལ་མེད་པ་གཅིག་པོ་གཅིག་ང་རང་ཚོ་བོད་རྒྱ་ཆེ་ཡོངས་ཀྱི་ང་རང་ཚོ་རྒྱལ་བ་རིན་པོ་ཆེའི་ཆེད་དུ་ལ་ཨ་ནི་ཅིག་ཞབས་རིམ་བྱེད་ཡ་དང་སྨོན་ལམ་སྒྲུབ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ་གལ་ཆེ་ཤོས་དེ། གལ་ཆེ་ཤོས་དེ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ་དེ་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་དེ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་དོན་ལ་ཡ་ཞབས་རིམ་ཉི་མ་གསུམ་གནང་གི་ཡོད་རེད། དེ་ལ་ང་བཅར་ཡོང་པ་ཡིན། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཡ་ཁོང་སྐུ་ཚེ་ཞབས་པད་བརྟན་ཡའི་ཆེད་དུ་ཡ་ངས་སེམས་ཀྱི་གཏིང་ནས་ཡ་ན་ཞབས་རིམ་དེ་ལྷག་བསམ་རྣམ་དག་ཐོག་ལ་ཡ་ཞུ་ཡས་ཡིན། དེ་འདྲ་ངས་འགན་འཁྲི་ཅིག་ཡོད་ཙང་ངས་བཅར་ཡོང་པ་ཡིན། ཞབས་རིམ་གྱི་སྐབས་སུ་ཕྱི་ནང་གི་མི་རིགས་ཧ་ཅང་མང་བོ་ཟིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཅར་བཞིན་པ་ཚོ་ལ་ཡང་གསོལ་ཇ་བཞེས་ཏོག་དང་ཉིན་གུང་གི་ཟ་མ་བཅས་རིན་མེད་ཀྱི་སྒོ་ནས་ཕུལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། འབྲུག་ནང་འདས་པའི་ཕྱི་ལོ་2017ལོ་འདི་བཞིན་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་ཤིག་ཆགས་ཡོད་པའི་གནས་ཚུལ་ཐོན་འདུག། འབྲུག་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱིས་སྙན་ཐོ་ཞིག་བཏོན་ཡོད་པའི་ནང་། ཕྱི་ལོ་2017ལོའི་ནང་། རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་གྱི་མི་གྲངས་7000ལྷག་བྱུང་ཡོད་པའི་ནང་ནས། 9000ཙམ་གཞུང་འབྲེལ་མི་སྣ་དང་ཚོང་ལས་གཉེར་མཁན་ཡིན་འདུག། ཡང་གོང་ཞུས་གྲངས་ཚད་ཀྱི་ཁོངས་ནས་བརྒྱ་ཆའི་50ལྷག་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ནས་ཡིན་པ་དང་། དེའི་འཕྲོས་རྣམས་ཨ་རི་དང་ཡོ་རོབ་རྒྱལ་ཁབ་ཁག་ནས་ཡིན་ལུགས་བཀོད་འདུག། དེ་དང་ཕྱོགས་མཚུངས་གོང་ཞུས་ཀྱི་སྙན་ཐོ་དེའི་ནང་གསལ་བ་ལྟར་ན། ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཇེ་མང་སུ་ཕྱིན་པ་དེས་རྐྱེན་པས། རྒྱལ་ཁབ་ནང་གི་ཡོང་འབབ་བརྒྱ་ཆ་གི་8ལྷག་འཕར་ཡོད་པ་དེ་ནི་ཨ་མི་རི་ཀའི་ཌོ་ལར་ས་ཡ་6ཆགས་ཡོད་ལུགས། འབྲུག་གི་ཀུན་གསལ་ཞེས་པའི་གསར་འགྱུར་བརྒྱུད་ལམ་དེའི་ནང་བཀོད་འདུག། སྤྱིར་བཏང་འབྲུག་རྒྱལ་ཁབ་འདི་བཞིན་ཨེ་ཤི་ཡ་གི་ཡུལ་གྲུ་གཞན་དང་མི་འདྲ་བར། ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚོ་ཐོངས་མཆན་ཞུ་རྒྱུ་མཚོན་པའི་དམ་དྲག་ཆེན་པོ་ཡོད་སྟབས། ཡུལ་གྱི་ཁོར་ཡུག་ཧ་ཅང་གཙང་མ་ཉར་ཚགས་བྱེད་ཐུབ་ཀྱི་ཡོད་པ་རེད་ལ། ཁོར་ཡུག་བདག་གཅེས་ཡག་པོ་ཡོད་པའི་དབང་གིས་རྒྱལ་སྤྱིའི་ཐོག་ནས་བྱ་དགའ་ཡང་ཐོབ་མྱོང་ཡོད་པ་རེད། བལ་ཡུལ་ནང་བྱིས་པ་ཆུང་དུས་ནས་དཔེ་དེབ་ཀློག་འདོན་གྱི་གོམས་གཤིས་ཡོང་ཆེད། ཕ་མ་རྣམས་ལ་ཟབ་སྦྱོང་ཞིག་སྤྲད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ཅོ་ཅོ་སྒྲུང་དེབ་མ་ཀློག་མཁན། ཨ་ཅག་སྒྲུང་དེབ། ཨ་ཁུ་ཨ་ནེ་སྒྲུང་གི་སྐོར་ལ་ཅི་ཡང་མ་ཤེས་མཁན། སྒྲུང་དེབ་མ་ཀློག་མཁན། ནང་གི་ཁོར་ཡུག་ལ་སྒྲུང་དེབ་དང་དེ་འདྲའི་ཅི་ཡང་མཐོང་ཡ་མེད་དུས། ཕྲུ་གུ་ཡང་དཔེ་དཀའ་ལས་ཁག་པོ་ཆགས། ཕྲུ་གུ་ཆུང་དུས་ནས་དེབ་ཀློག་ཡག་གི་གོམས་གཤིས་འཇགས་རྒྱུར་དམིགས་ནས། ཕ་མ་ཚོ་ལ་བྱིས་པའི་ཀློག་རྩལ་གྱི་ཟབ་སྦྱོང་ཞིག་བལ་ཡུལ་ནང་ཡོད་པའི་བོད་པའི་སློབ་གྲྭ་ཚོའི་ནང་གནང་སོང་། ཟབ་སྦྱོང་འདི་གོ་སྒྲིག་ཞུ་མཁན་བལ་ཡུལ་ནང་རྟེན་གཞི་བྱས་པའི་གངས་སེང་བདེ་རྩ་རེད་འདུག་ལ། ཟབ་སྦྱོང་འདི་གནང་རྒྱུའི་ཆེད་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བྱིས་པའི་ཀློག་རྩལ་དང་དཔེ་མཛོད་འབྲེལ་མཐུད་པ་བསོད་ནམས་གངས་བཟང་ལགས་ཕེབས་འདུག། ཁོང་ནས་བལ་ཡུལ་སྤོག་ར་དང་མཆོད་རྟེན་ས་གནས་སུ་ཟབ་སྦྱོང་གནང་བའི་རྗེས་ལ། ཉིན་ཤས་གོང་འཕགས་པ་ཤིང་ཀུན་རྣམ་རྒྱལ་འབྲིང་སློབ་ཏུ་ཟབ་སྦྱོང་གནང་ཡོད་པ་རེད། ཀློག་རྩལ་སྒང་ལ་ཤུགས་མང་ང་རྒྱག་ཡོད་རེད། ང་ཚོ་གི་ཀློག་རྩལ་དེ་ཡི་གེ་ཀློག་ཡ་ཨ་ནི་དགའ་བོ། ཀློག་ཤེས་པ་ཙམ་མ་ཡིན་པར་མུ་མཐུད་ནས་ཀློག་ཡ་ལ་སྤྲོ་སྣང་རེད། དགའ་སྣང་རེད། འདི་ག་འདྲས་སྐྱེ་དགོས་ཀྱི་ཡོད་མེད། འདི་ཐོག་ལ་ཕ་མའི་ངོས་ནས་རོགས་པ་ག་འདྲས་བྱེད་དགོས་ཡོད་མེད་འདི་གི་སྐོར་ལ་རེད། འདི་དང་མཉམ་དུ་ལ་ཀློག་རྩལ་ཙམ་མ་ཡིན་པར་ཕ་མའི་ངོས་ནས་ཨ་ནི་ཉན་རྩལ་ཕྲུ་གུ་གི་སྐད་ཆ་ག་འདྲས་ཉན་དགོས་ཀྱི་ཡོད་མེད། ཕྲུ་གུ་གི་ཨ་ནི་སྐད་ཆ་བཤད་ཡ་ལ་ག་ཚོད་ཀྱི་གདེང་ཚོད་བསྐྲུན་ཡ་ལ་རོགས་པ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་ག་ནང་བཞིན་ཕྲུ་གུ་གི་ཁོར་ཡུག་བཟང་པོ་ག་འདྲས་བསྐྲུན་དགོས་ཀྱི་ཡོད་མེད། འདི་ཚོ་ཚང་མ་མཉམ་པོ་ལ་ཚུད་ཡོད་རེད། བྱིས་པའི་ཀློག་རྩལ་གྱི་ལས་གཞི་ཟེར་བ་འདི་ནི་ཤེས་རིག་ལས་ཁུངས་ཀྱིས་ཕྱི་ལོ་2014ལོར་འགོ་བཙུགས་ནས་བོད་པའི་སློབ་གྲྭ་ཁག་གི་ནང་མུ་མཐུད་ནས་འགྲོ་བཞིན་པ་ཞིག་རེད་འདུག། ད་རེས་རྣམ་རྒྱལ་འབྲིང་སློབ་ཏུ་ཚུགས་པའི་ཉིན་གང་གི་ཟབ་སྦྱོང་འདིའི་སྐབས། ཕྲུ་གུས་དེབ་ཀློག་ཡ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་དང་། དེའི་ཆེད་དུ་ཕ་མས་ཐབས་ཤེས་ག་འདྲས་གནང་དགོས་མིན་གྱི་སྐོར་ལ། བྱེད་སྒོ་འདྲ་མིན་གྱི་ཐོག་ནས་བསོད་ནམས་གངས་བཟང་ལགས་ཀྱིས་སློབ་གསོ་གནང་སོང་། རེད། ད་ཁྱེད་རང་ལ་གྲོགས་པོ་ཞིག་རྙེད་པ་རེད་ད་ཟེར་ནས་སྒྲུང་རྫོགས་སོང་། ཟབ་སྦྱོང་དེར་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕ་མ་100ལྷག་གིས་དོ་སྣང་ཆེན་པོས་མཉམ་ཞུགས་གནང་བའི་ནང་ནས་གཅིག་ནི་ཕ་ནོར་བུ་ཚེ་རིང་ལགས་རེད་འདུག། ཕྲུ་གུ་ཆུང་ཆུང་ཡིན་དུས་ཆུང་ཆུང་ལ་ད་ལམ་སྟོན་ད་སོ་སོས་ཤེས་པ་བྱས་མ་ཤེས་པ་ཡང་མང་པོ་ཡོད་རེད་བ། མང་པོ་ཡིན་དུས་ད་སོ་སོས་མ་ཤེས་པ་དེ་ཚོ་དམིགས་བསལ་གྱི་ཅིག་དེ་འདྲ་ཡོད་ན་བསམ་ནས་ནི་ང་རང་དེ་སླེབས་ཡིན་པ། ཟབ་སྦྱོང་དེ་ལ་ཡིན་ནའི་ཟབ་སྦྱོང་དེ་དཔེ་གལ་ཆེན་པོ་དང་ཡག་པོ་ཞིག་འདུག། དེ་སྔོན་ཡིན་ན་བལ་ཡུལ་ནང་གི་བོད་པའི་སློབ་གྲྭ་ཚོའི་ནང་སློབ་ཕྲུག་མང་ཆེ་བ་བོད་པ་ཡིན་ན་ཡང་། ད་ཆ་མང་ཆེ་བ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་ཆགས་ཀྱི་ཡོད་འདུག། ད་ལན་གྱི་ཟབ་སྦྱོང་འདིའི་སྐབས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕ་མ་ཚོས་དོ་སྣང་གནང་སྟངས་ཀྱི་ཐོག་ལ་བསོད་ནམས་གངས་བཟང་ལགས་ཀྱིས་སོ་སོའི་མྱོང་ཚོར་འདི་གསུངས་བྱུང་། ཁོ་ཚོས་འདོད་པ་དཔེ་མི་སྲིད་ཀྱི་འདོད་པ་ཤུགས་ཆེན་པོ་ཅིག་དང་འདུག་ཟེར་ནས་འགན་ཁུར་ཡོད་པ། ཕྲུ་གུ་གི་མི་ཚེ་ལ་བློ་འཚབ་ཡོད་པ། ད་ག་ནང་བཞིན་གོ་རྟོགས་དེ་འདྲ་སྤེལ་བས་ན་མཉམ་ཞུགས་བྱེད་ཡས་ཀྱི་ཁོ་རང་ཚོའི་འདོད་པ་དཔེ་ཤུགས་ཆེན་པོ་དང་། ད་རེས་ཡིན་ན་ཁོ་རང་ཚོའི་གི་ད་བྱེད་སྒོ་ནང་མཉམ་ཞུགས་བྱེད་ཀྱི་ད་ཧང་སང་ཡ་ཧ་ལས་པ་ཡག་པོ་འདུག། འདི་ད་རིང་གི་ཟབ་སྦྱོང་གི་མཇུག་སྡོམ་སྐབས་རྣམ་རྒྱལ་འབྲིང་སློབ་ཀྱི་དབུ་འཛིན་བློ་བཟང་ཐབས་མཁས་ལགས་ཀྱིས་རྣམ་རྒྱལ་འབྲིང་སློབ་ཀྱི་ནང་དེབ་ཀློག་ཡག་གི་གོམས་གཤིས་བསྐྲུན་ཐབས་ག་འདྲས་གནང་གི་ཡོད་མེད་སྐོར་ངོ་སྤྲོད་གནང་སོང་ལ། གངས་སེང་བདེ་རྩའི་དྲུང་ཆེ་ཚེ་རིང་སྟོབས་རྒྱས་ལགས་ཀྱིས་ད་རིང་གི་ཟབ་སྦྱོང་འདིའི་ནང་ཕ་མ་ཚོས་འགན་འཁུར་ཆེན་པོས་ཉིན་གང་ཆ་ཤས་ལེན་པ་དེར་དགའ་ཚོར་ཆེན་པོ་གནང་སོང་། ཕན་ཐོགས་ག་ཚོད་ཅིག་བྱུང་སོང་དགོངས་ཀྱི་འདུག། ད་རེས་ཟབ་སྦྱོང་ནང་མཉམ་ཞུགས་གནང་བ། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཚེ་བརྟན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་བཅས་མཁན་པོ་གསུམ་གྱིས་བཙུན་མ་དང་སློབ་ཕྲུག་བུ་མོ་ཚོ་ལ་མགོ་སྐོར་གྱིས་བཙན་གཡེམ་བཏང་བ་དང་། ཕྱི་རྒྱལ་སྒེར་གཅོད་སོགས་བྱས་པའི་གླེང་རྙོག་ལ་རྒྱ་ནག་གཞུང་གིས་ཉན་འཇོག་བྱས་མི་འདུག། གསར་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་འདིའི་ཚེས་1ཉིན་པེ་ཅིན་ལུང་ཆེན་དགོན་པའི་བཙུན་མ་ཧྲི་ཤིན་ཅ་དང་ཧྲི་ཤིན་ཆི་རྣམ་གཉིས་ཀྱིས་ཤོག་གྲངས་95ཡོད་པའི་ཞུ་གཏུག་ཡི་གེ་ཞིག་སྲིད་གཞུང་ལ་ཕུལ་ཏེ། ལུང་ཆེན་དགོན་པའི་མཁན་པོ་དང་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཧྲི་ཤེ་ཁྲིན་གྱིས་ཉུང་མཐར་ཡང་བཙུན་མ་དྲུག་ལ་མགོ་སྐོར་བཏང་ནས་བཙན་གཡེམ་བྱས་པའི་སྐོར་ཞུ་གཏུག་རིམ་པ་བྱས་ཡོད་ན་ཡང་། རྒྱ་ནག་གཞུང་གིས་ཁེན་པའི་ནག་ཉེས་ངོས་ལེན་བྱས་མེད་ཚུལ་བརྗོད་ནས། དོན་རྐྱེན་དེ་ལ་ཡ་ལན་སྤྲད་མེད་པ་མ་ཟད། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་མཁན་པོ་ཧྲི་ཞན་ཁྲིན་དང་འབྲེལ་བའི་གླེང་རྙོག་གི་གནས་ཚུལ་བཀོད་ཡོད་པ་རྣམས་ནག་བསུབ་བཏང་ཡོད་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིའི་ནང་གནས་སྡོད་བྱམས་པ་ལྷ་མཚོ་ལགས་ཀྱིས་སྤྱི་ཚོགས་ཐོག་འཚོ་གནས་ཀྱི་དཀའ་ངལ་མང་པོ་ཞིག་ལ་གདོང་ལེན་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་བོད་ནང་དུ་རྒྱ་ནག་གི་དབང་སྒྱུར་གྱི་བརྒྱུད་རིམ་དང་ཐབས་ལམ་སྣ་མང་གི་ཁྲོད་དུ་བོད་རིགས་གཞོན་སྐྱེས་ཚོ་ལ་བོད་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་ཆ་ཚང་ཞིག་དང་དེང་དུས་ཀྱི་ཤེས་ཡོན་ཚད་ལྡན་ཞིག་སློབ་སྦྱོང་བྱེད་པའི་རང་དབང་གི་གོ་སྐབས་མ་རག་པའི་རྐྱེན་གྱིས། སྤྱི་ལོ་1990ལོའི་ནང་དུ་བོད་ནས་རྒྱ་གར་ལ་བོད་ཀྱི་ཕྲུ་གུ་གཞོན་སྐྱེས་མང་པོ་ཞིག་གནའ་དེང་གཉིས་ཀྱི་ཤེས་ཡོན་སློབ་སྦྱོང་གི་ཆེད་དུ་བྲོས་བྱོལ་ལ་ཡོང་ནས། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་དང་བཙན་བྱོལ་བོད་མིའི་སློབ་གྲྭ་བཅས་ཀྱི་ནང་དུ་བོད་རིགས་རང་གི་བསམ་བློའི་གོམས་སྲོལ་དང་ཕ་མེས་ནས་བརྒྱུད་པའི་ཡུལ་སྲོལ་གྱི་ཁྱད་ཆོས་ལྡན་པའི་རྨང་གཞིའི་ཤེས་ཡོན་སློབ་སྦྱོང་བྱེད་པའི་གོ་སྐབས་བྱུང་བ་དང་། དེ་ནས་རིམ་པར་རྨང་གཞིའི་སློབ་གསོ་སློབ་སྦྱོང་བྱེད་པའི་གོ་རིམ་མཐའ་དག་བརྒྱུད་དེ་མཐར་འཛིན་རིམ་12ཐོན་པའི་རྗེས་སུ་རྒྱ་གར་གྱི་མཐོ་སློབ་འདྲ་མིན་གྱི་ནང་དུ་དེང་དུས་ཀྱི་རིག་གསར་ཤེས་ཡོན་ཆ་ཚང་སློབ་གཉེར་མཐིལ་ཕྱིན་གནང་སྟེ། ད་ཆ་བཙན་བྱོལ་སྤྱི་ཚོགས་ཁྲོད་དུ་མཐོ་རིམ་སློབ་གྲྭ་ཐོན་པའི་བོད་རིགས་གསར་འབྱོར་བ་མང་དག་ཞིག་བྱུང་དང་འབྱུང་བཞིན་ཡོད་པ་རེད། ཡིན་ན་ཡང་ཁོང་ཚོ་རང་ཉིད་ལ་རང་གི་ཡུན་རིང་སློབ་སྦྱོང་གི་ཤེས་ཡོན་གྱི་ནུས་པ་དང་འཚམ་ཞིང་། ད་ལྟའི་དུས་དང་སྐབས་སུ་བབས་པའི་ཆེད་ལས་ཀྱི་ལས་ཀ་ཞིག་རག་གི་མེད་པར་མ་ཟད། བཙན་བྱོལ་སྤྱི་ཚོགས་ཁྲོད་དུ་སོ་སོའི་ཕ་མ་སྤུན་མཆེད་དང་ཤ་ཉེ་གྲོགས་པོ་སོགས་གཞན་བརྟེན་གྱི་རོགས་རམ་བྱེད་མཁན་མེད་པའི་སྟབས་ཀྱིས། རང་ཉིད་ཁེར་རྐྱང་གི་འཚོ་གནས་སོགས་ཀྱི་འཚོ་བ་རོལ་བར་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པའི་མཐོ་སློབ་ཐོན་པའི་གསར་འབྱོར་བ་མང་དག་ཞིག་ཡོད་པའི་ཁྲོད་དུ། ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མ་ཅང་ཏི་ལེར་འདུག་ཅིང་། ཕ་ཡུལ་ཁམས་བྲག་གཡབ་ནས་ཡིན་པའི་བུ་མོ་བྱམས་པ་ལྷ་མཚོ་ནི་དེའི་ནང་གི་གཅིག་ཡིན་པ་རེད། ཡོད་རེད། སློབ་གྲྭ་ནས་ཐོན་པའི་རྗེས་ནས་སོ་སོ་སུཊ་ཀེས་དེ་ག་པར་འགྲོ་ན་སོ་སོ་མཉམ་དུ་འཁྱེར་འགྲོ་ཡ་རེད། ཨ་ནི་ཀོ་ལེཇ་ཅིག་ལ་འགྲོ་ནས་དཔེ་ཅིག་སོ་སོ་གི་ད་ང་ཚོ་དཔེ་སོ་སོ་གནས་སྡོད་ཀྱི་ཁ་བྱང་ལ་ཡིན་ར་དེ་permanent address ལ་ནི་སྐད་ཆ་དྲིས་ཡིན་རེད། འོ་དེ་ཚོ་ཕྱོགས་ནས་འདྲི་ཅིག་དྲིས་ཡོང་དུས་ཙམ་པ་ལ་མཚམས་མཚམས་དེ་བསམ་བློ་ད་སོ་སོ་གི་སེམས་པའི་སོ་སོ་གི་སེམས་པའི་བསམ་བློ་བཏང་སྟངས་mind makeup ལབ་ཡ་དེ་ར་ནི། ད་སོ་སོ་དངོས་གནས་མར་སླེབས་དུས་ཙམ་པ་ལ་ཁྱེད་རང་ཚོ་ནང་ག་ཅིག་permanent address འཁྱེར་ཤོག་temporary address འཁྱེར་ཤོག་ལབ་ནས་མང་པོ་ད་སྤྱི་ཚོགས་ནང་མར་ཐོན་ཡོང་དུས་ཙམ་པ་མང་པོ་ཞུ་དུས་ཙམ་པ་ང་ཚོ་ནི་སྤྲད་ནི་སློབ་གྲྭ་ཧ་ཤི་མི་ཤེས་མ་རེད། permanent རེད་temporary ཚང་མ་སློབ་གྲྭ་ཧ་ཤི་སྤྲད་བཞག་གོ་ར། འོ་འདི་འདྲ་བྱས་བྱས་ད་ཅིག་སེམས་གཏིང་ནས་ད་བསམ་བློ་ད་ཅིག་བུ་སོག་པོ་བཏང་ན་ན་ཅིག་སེམས་པ་སྐྱོ་དགོས་ཡ་ཆགས་གོ་ར། ག་ལ་ན་སློབ་གྲྭ་ཐོན་པའི་རྗེས་ལ་ནི་སོ་སོ་གི་བེག་འདི་འཁྱེར་ནས་འགྲོ་ཡ་རེད། ཨ་ནི་བསྡད་ས་ད་ག་པར་འགྲོ་ན་འོ་ནི་སོ་སོའི་ནང་འགྲོ་ཆགས་གོ་རེད། དེ་ཡང་བྱམས་པ་ལྷ་མཚོ་ལགས་ནི་ཆུང་དུས་ལོ་8ཀྱི་སྟེང་ནས་ཕ་ཡུལ་བོད་ནས་རྒྱ་གར་ལ་སློབ་སྦྱོང་གི་ཆེད་དུ་ཡོང་ནས་དགོན་པ་པོ་པོ་ཆེན་དུ་སློབ་སྦྱོང་ཆ་ཚང་བྱེད་པའི་གོ་སྐབས་བྱུང་བ་དང་། དེ་ནས་རྒྱ་གར་གྱི་མཐོ་སློབ་ཁག་འགྲིམ་པའི་རྗེས་སུ་ལོ་6གི་རིང་ལ་རྒྱལ་ས་ལྡི་ལིའི་ནང་གི་གསོལ་མགྲོན་ཁང་ལ་སོགས་ཀྱི་ནང་དུ་ལས་ཀའི་ཉམས་མྱོང་གསོག་སྒྲུབ་དང་སྤྱི་ཚོགས་ཐོག་འཚོ་གནས་ཀྱི་དཀའ་ངལ་མང་དག་ཅིག་ལ་གདོང་ལེན་གནང་གྲུབ་པའི་རྗེས་སུ། ད་ལྟ་ལྡི་ལིའི་མ་ཅང་ཏི་ལིའི་བོད་སྒར་བསམ་ཡས་གླིང་དུ་རང་ཉིད་སྒེར་གྱི་ཤིང་ཏོག་གི་ཁུ་བ་འཚོང་ས་ཆུང་ཆུང་ཞིག་བཟུང་སྟེ་འཚོ་བ་རོལ་བཞིན་ཡོད་པ་རེད། ཇི་ལྟར་མི་ཚང་མ་སོ་སོ་སོ་ལ་མྱོང་ཚོར་ཡོད་རེད། སོ་སོ་སོ་གི་ད་འཚོ་བ་གི་གནས་སྟངས་ལ་བབ་པས་འདི་ལ་བབ་པས་སོ་སོ་གདོང་ལེན་བྱེད་དགོས་ཡོད་རེད། བྱས་ཙང་ད་ངས་མདོར་བསྡུས་ནས་ཐུང་ཐུང་བྱས་ནས་ཞུ་བ་ཡིན་ན། ང་ཚོ་ད་བོད་པ་བོད་ནས་སླེབས་ཡོད་ཡིན་ནའི་རེད། ད་གཞོན་སྐྱེས་ག་འདྲ་ཞིག་ཡིན་པ་ཡིན་ནའི་སློབ་སྦྱོང་ག་ཚོད་མང་ག་ཚོད་ཤེས་ཡོད་པ་ཡིན་ནའི་མཐའ་མ་མ་ཅིག་སྤྱི་ཚོགས་སྒང་ལ་སླེབས་དུས་ཙམ་པ་ལ་གོམ་པ་སྤོས་ནས་སོ་སོ་གི་འགན་འཁྱེར་ནས་སོ་སོ་གི་ཅིག་བྱེད་ཐུབ་པ་བྱས་ཏེ་སེམས་ཤུགས་ཤིག་སྐྱེད་ཐུབ་པ་ཡིན་ན། འདི་སེམས་ཤུགས་སྐྱེ་བ་ན་ང་ཞིག་བསམ་བློ་ན་ང་ཚོ་བསམ་བློ་འཁོར་བ་ནང་བཞིན་ཨ་ནི། དེ་ནས་མཇུག་ཏུ་ཁོ་མོས་བརྗོད་དོན་དུ་བོད་ནས་གསར་དུ་འབྱོར་བ་དང་གཞོན་སྐྱེས་སུ་ཡིན་ཀྱང་སློབ་གྲྭ་ནས་སློབ་མཐར་ཕྱིན་ཏེ་སྤྱི་ཚོགས་སྟེང་དུ་སླེབས་པའི་རྗེས་སུ་རང་ཉིད་སྒེར་གྱི་སེམས་ཤུགས་བསྒྲིམས་ཏེ་ཡུན་རིང་འབད་བརྩོན་གནང་བ་ཡིན་ན་འཚོ་བའི་དཀའ་ངལ་མང་དག་ཅིག་ལ་གང་འཚམ་གྱིས་གདོང་ལེན་བྱེད་ཐུབ་ཀྱི་རེད་ཅེས་སྐུལ་མ་ཡང་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།